ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ས་གནས་ཨོ་སི་ཊི་རི་ཡ་ཊི་རོལ་མངའ་སྡེ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་གནམ་གཤིས་ཚ་བོ་ཡིན་དུས་ཙམ་པ་ལ་ཨ་ནི་པཱག་ནང་ལ་འདུག་ཕྱིན་ནས་ལྷོད་ལྷོད་ཕྱིན་བསྡད་ཡོད། རྣམ་པ་ཚོ་ཚང་མ་ལོ་ལ་དེ་རིང་རྒྱ་གར་རང་བཙན་གྱི་ཉིན་མོ་དེ་འདུག་ཨ་ནི་ཉི་མ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད་ཞུ་ཡ་ཡིན། ཨོ་སི་ཊི་རི་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་National Holiday ཆགས་ཀྱི་ཡོད་རེད། ང་ཚོ་དེ་ལ་རྒྱལ་ཁབ་གང་ས་ལ་དེ་རིང་གུང་སེང་རེད། ད་གུང་སེང་ལབ་དུས་ཙམ་པ་ལ། རྒྱ་གར་ལ་ཡིན་ན་གུང་སེང་དེ་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་གི་ཐོག་ནས་གུང་སེང་རེད་བ། ད་ཨོ་སི་ཊི་རི་ཡ་འདྲ་བོ་ཅིག་ཡིན་ན་དེ་ལ་ཡེ་ཤུ་གི་ཆོས་ཀྱི་ཐོག་ནས་གུང་སེང་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས། ད་ང་འདྲ་བོ་ཅིག་ཡིན་ན་ཅིག་མི་མཉམ་པོ་ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་དུས། དེ་རིང་དགོང་དག་གི་ལས་ཀ་དེ་འཁེལ་སོང་ར། གུང་སེང་རང་ད་འཁེལ་མ་སོང་། ད་ཉི་མའི་གུང་ལ་འདུག་སེ་ཡར་མར་འཁྱམས་ཏེ། ཨ་ནི་པཱག་གི་ལ་དེ་ད་འདུག་ཕྱིན་སྐྱིད་ཕྱིན་བསྡད་བསྡད་ཡོད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་Happy Independence Day བོད་རྒྱལ་ལོ། ད་དེ་རིང་ཉི་མ་དེ་སྐྱིད་པའི་ཉི་མ་དེ་ཡིན་དུས་ཙམ་པ་ལ་ཅིག་ང་ཅིག་ག་རེ་ལབ་དགོས་རེད། ད་Negative Energy ད་དེ་ཚོའི་གི་སྐོར་ལ་སྐད་ཆ་མ་བཤད་ཀྱི་འབད་བརྩོན་བྱེད་ཀྱི་ཡིན། ང་ཚོ་ཚང་མ་ལོ་ཅིག་སེམས་ལ་དགའ་བ་སྤྲོ་བོ་བྱས་ནས་ད་ལྷོད་ལྷོད་བྱས་ནས་བསྡད་དགོས་ཀྱི་ཡོད་རེད་བ། དེ་རིང་དེ་ལ་དེ་རིང་ཉིན་མོ་དེ་ལ་ཡང་དམིགས་བསལ་གྱི་སློབ་གསོ་འདྲ་བོ་ཅིག་ད་lesson འདྲ་བོ་ཅིག་ད་འཁྱེར་དགོས་འགྲོ་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་བོད་པ་རྣམ་པ་ད་ང་ཚོའི་གི་རྒྱལ་ཁབ་དེ་ནི་དམར་ཤོག་རྒྱ་མི་གིས་འཕྲོག་ནས་ད་ང་ཚོ་ཚང་མ་ལོ་ཅིག་བོད་ཀྱི་ཕྱི་ལ་བཞུགས་མཁན་ཚང་མ་ལོ་ད་refugee འདྲ་བོ་ཅིག་ཆགས་བསྡད་ར། བཙན་བྱོལ་བོད་པ་ཆགས་དུས་ཙམ་པ་ལ་ང་ཚོ་ཚང་མ་ལོ་སེམས་ལ་ན་ཟུག་རྒྱག་ཡ་དེ་གཅིག་པ་གཅིག་རྐྱང་རེད། ཚང་མ་ལོ་ད་རྒྱལ་ཁབ་མི་གིས་ཟ་སོང་ར། ད་ང་ཚོ་མི་གི་ལུང་པ་ལ་བསྡད་དགོས་ཐུག་ཨ་ནི་སོ་སོ་ལ་སྤྱིར་བཏང་ནས་ད་བོད་ནང་ལ་ཡིན་པ་ནང་བཞིན་གྱི་དེ་འདྲའི་དམ་དྲག་དེ་འདྲའི་ཡོད་མ་རེད། ང་ཚོ་ལ་རང་དབང་དང་ཐོབ་ཐང་མང་པོ་ཅིག་ཡོད་རེད། དམིགས་བསལ་གྱི་དམངས་གཙོའི་རྒྱལ་ཁབ་ལ་བཞུགས་མཁན་ཡིན་དུས་ཙམ་པ་ལ་རང་དབང་ཐོབ་ཐང་མང་པོ་ཅིག་ཡོད་རེད་ར། ཡིན་ན་ཡང་སེམས་ལ་ཅིག་ག་རེ་ལབ་དགོས་རེད། ད་ན་ཡག་དེ་ད་ག་དུས་ཡིན་ནའི་བསྡད་ཀྱི་རེད་ར། ད་ག་བ་ལ་འགྲོ་ནའི་ང་ཚོ་བོད་པ་ཡིན་པའི་གི་སེམས་ཀྱི་ན་ཚ་དེ་ད་བོད་རང་བཙན་སླར་གསོ་བྱེད་ཚར་ཚར་བར་དུ་ཡལ་ཡོད་མ་རེད་ཞུ་ཡ་ཡིན་ར། ན་ཚ་དེ་ད་ང་ཚོ་རྒྱལ་ཁབ་ག་རེ་གི་མི་སེར་འཁྱེར་བ་ཡིན་ནའི་རེད། མི་སེར་མ་འཁྱེར་ནས་ཅིག་ས་གནས་མ་འདྲ་མ་འདྲ་ལ་དེབ་སེར་པོ་དེ་འཁྱེར་ནས་འགྲོ་བ་ཡིན་ནའི་རེད། དེབ་སེར་པོ་མ་འཁྱེར་ནས་ཅིག་Registration Card RC དེ་འཁྱེར་ནས་རྒྱ་གར་འཕགས་པའི་ཞིང་ཁམས་ལ་ལྷོད་ལྷོད་བྱས་ནས་བཞུགས་པ་ཡིན་ནའི་རེད། ད་སྐྱིད་པོ་ག་ཚོད་མང་པོ་ག་ཚོད་ཀྱི་ཚོར་བ་ཅིག་ཡང་སེ་ཡང་སེ་སླེབས་ཀྱི་འདུག་ནས་སེམས་ཀྱི་ན་ཚ་དེ་རྩ་བ་ཉིད་ནས་ཡལ་ཐུབ་མ་རེད་ཞུ་ཡ་ཡིན་ར། ཨ་ནི་དེ་ཡིན་དུས་རྒྱ་གར་རང་བཙན་ཐོབ་པའི་གི་ཉིན་མོ་ད་སྲུང་བརྩི་བྱེད་པ་མཉམ་དུ་ཨ་ནི་ང་རང་ཚོའི་གི་རྒྱལ་ཁབ་སླར་གསོ་བྱེད་ཡས་ཀྱི་ད་སློབ་སྦྱོང་དེ་ཅིག་ཧ་མ་གོ་མཁན་དེ་ཚོ་ཡིན་གཅིག་མིན་གཅིག་འཁྱེར་འགྲོ་ཡས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན་ར། འདི་དང་མཉམ་དུ་ང་རང་ཚོའི་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ནི་རང་བཙན་ལ་རྒྱབ་སྐྱོར་གནང་མཁན་གྱི་སྤྱི་འཐུས་མང་པོ་ཡོད་རེད། དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ར། ཨ་ནི་དེ་ནས་མདོ་སྟོད་ཀྱི་སྤྱི་འཐུས་རྣམ་པ་བྱས། དེ་ནས་དབུས་གཙང་ནས་ང་རང་ཚོའི་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ར། ཨ་ནི་དེ་ཚང་མ་ལོ་ཅིག་བོད་མི་མང་གི་སྐུ་ཚབ་བྱས་ནས་ཕྱག་ལས་ཡག་པོ་གནང་དུས་ཙམ་པ་ལ་ང་ཚོ་རྒྱ་གར་རང་བཙན་ཐོབ་པའི་གི་ཉིན་མོ་དེ་ལ་ཡང་ཅིག་དམིགས་བསལ་གྱི་དགའ་སྣང་བྱེད་དགོས་ཡ་དེ་རེད་བསམ་གྱི་འདུག་ར། ང་ཚོ་ལ་སེམས་ཤུགས་སྤར་དགོས་ཡ་དེ་རེད་བསམ་གྱི་འདུག་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ། བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རང་བཙན་འཐབ་རྩོད་པ་ལ་ཅིག་མ་དགའ་མཁན་བྱེད་མཁན་གྱི་ཨ་ནི་བོད་པ་རྐང་རེ་གཉིས་ཅིག་ཡོད་རེད་ར། ཨ་ནི་སྤྱིར་བཏང་ནས་བཙན་བྱོལ་བོད་གཞུང་ལབ་ཡས་དེ་ཡས་ཨ་ནི་ལམ་དེ་ལམ་དབུ་མ་ལབ་དུས་ཙམ་པ་ལ་ད་གོང་ས་མཆོག་གིས་དབུ་མའི་ལམ་སྟོན་པ་ནང་བཞིན་གྱི་དངོས་གནས་ཀྱི་ལམ་དབུ་མ་དེ་ འགྲོ་མ་ཐུབ། ཨ་ནི་དར་ནག་གི་དབུ་མ་ལབ་ནི་ད་དར་ནག་ཁོ་རང་ཚོ་རང་གི་དབུ་མའི་གི་ལམ་ཅིག་སོ་སོ་སྒེར་གྱི་ཁེ་ཕན་དོན་དག་ལ་ཅིག་བཟོས་ནས་བཞག་ཡོད་རེད། ཨ་ནི་འདི་གི་ཐོག་ནས་གཤག་བཅོས་བཏང་གི་ཡོད་ལབ། དབུ་མའི་ལམ་གཤག་བཅོས་བཏང་གི་ཡོད་ལབ་ནི་ཡིན་ཡ་འདི་ད་སྤྱི་པའི་གི་རྒྱུ་སྒེར་བདག་བྱེད་ཡ། ཨ་ནི་བོད་མི་ཚོ་རྒྱ་མི་གི་མི་སེར་ཡིན་པ་ལ་ངོས་འཛིན་བྱེད་ཡ། ཨ་ནི་བོད་འདི་རྒྱ་གི་ཆ་ཤས་ཡིན་པ་ལ་ངོས་འཛིན་བྱེད་ནི་ཨ་ནི་མི་ནག་པོ་ཁ་ཤས་ཅིག་འཛམ་གླིང་རྒྱལ་ཡོངས་ལ་ཅིག་བོད་པའི་གི་མིང་ཨ་ནི་བོད་ཀྱི་མིང་འཁྱེར་ནི་ཨ་ནི་དཀྲུག་ཤིང་མང་པོ་ཅིག་བརྒྱབ་སྡོད་ཀྱི་ཡོད་རེད་ཞུ་ཡ་ཡིན་ར། ད་དེ་འདྲ་ཡིན་པ་ཡིན་ནའི་ང་རང་ཚོ་གི་ཨ་ནི་སྤྱི་འཐུས་ཅིག་བོད་ཀྱི་སྤྱི་ལ་ཕན་ཡག་གི་ཕྱག་ལས་གནང་མཁན་མང་པོ་ཡོད་དུས་ཙམ་པ་ལ་ང་ཚོ་ཨ་ནི་སེམས་ཤུགས་མ་ཆག་པ་བྱས། ཨ་ནི་སེམས་ལ་དགའ་བོ་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་རིང་འདི་ཕྱོགས་གཉིས་ཕྱོགས་གཅིག་ལ་ལྟ་ན་ང་རང་ཚོ་གི་རང་བཙན་འདི་རྒྱ་མི་གིས་འཕྲོག་སོང་ལབ་ནས་སེམས་པ་སྐྱོ་དགོས་ཡ་ཅིག་རེད། ཕྱོགས་གཉིས་པ་དེ་ལ་ལྟ་དུས་ང་རང་ཚོའི་རང་བཙན་འདི་རྒྱ་མི་གིས་འཕྲོག་པ་ཡིན་པ་ཡིན་ན་ཡང་ང་ཚོ་རང་བཙན་སླར་གསོ་བྱེད་མཁན་གྱི་མི་སྣ་དྲག་རིགས་དྲག་རྩལ་སྐུ་ལས་སྐྱོན་མཁན་མང་པོ་ཡོད་བསམ་ནས་ཨ་ནི་རྗེས་སུ་ཡི་རང་བྱས་ནས་ང་ཚོ་ད་རིང་གི་ཉིན་མོ་དེ་ཚང་མས་ཀྱི་སེམས་པ་གཏིང་ལ་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་ཨ་ནི་སྲུང་བརྩི་བྱེད་པའི་སྨོན་ལམ་ཡོད་ར། འོ་འདི་གཅིག་ཞུ་འདོད་བྱུང་སོང་། དེ་ནས་སྐད་ཆ་གཉིས་པ་དེ་ད་དང་པོ་ཉིད་ལ་ང་རང་ག་པར་ཡོད་སྐྱོ་གི་དེ་ཁྱུག་ཅིག་སྟོན་གྱི་ཡིན་ར། ད་དེ་ང་རང་འཁྲིས་ལ་ང་རང་བསྡད་ས་གི་ཨ་ནི་པཱརཀ་སྙིང་རྗེ་པོ་ཅིག་ཡོད། ད་དེ་ནང་ལོགས་ལ་སྤྱིར་བཏང་ནས་མི་ཞེ་དྲག་མཐོང་ཡ་མི་འདུག་ར། ཨ་ནི་དེ་ནི་ལི་གི་སྡོང་པོ་རེད། ཕ་གི་ལི་གི་སྡོང་པོ་རེད། ཕ་གི་ནི་ཀུ་ཤུ་གི་སྡོང་པོ་རེད། ཨ་ནི་གཅིག་ཀུ་ཤུ་ལ་སོགས་པ་ལི་ལ་སོགས་པ་ཨ་ནི་དབྱིན་སྐད་ནང་ལ་པ་ལམ་སི་ལབ་ཀྱི་འདུག་ཨ། དེ་ཚོ་ཟ་སྙིང་བྲོ་ན་བཀོ་ཆོག་ཆོག་འདུག་ར། ད་ཁ་ཤས་ཡག་པོ་ཚོས་མི་འདུག་ཡིན་ན་ཡང་ཁ་ཤས་ཡང་གཅིག་སྐྱུར་མོ་ལ་དགའ་བོ། མ་ཚོས་རྒྱུ་ལ་དགའ་བོ་དེ་འདྲས་ཡོད་ར། དེ་ཚོ་ཡིན་ན་ཟ་ཆོག་ཆོག་འདྲ་ཞིག་འདུག་ར། ད་ལྷོད་ལྷོད་བྱས་ནས་བསྡད་ཡོད། འོ་འདི་ཞུ་ཡ་ཡིན་ར། ད་ང་རང་ས་ཆ་དེ་འདྲའི་ཁུག་ཀྱོག་ལ་བསྡད་དགོས་ཡ་རྒྱུ་མཚན་དེ་ང་ལ་ཅིག་ཁོར་ཡུག་ནང་ལ་ཟང་ངེ་ཟིང་ངེ་མང་པོ་ཡོད་ན་མ་དགའ་མཁན་ཅིག་ཡིན་ར། ཨ་ནི་ཁོར་ཡུག་དེ་ལ་རི། རྒྱུག་ཆུ། ཤིང་ནགས། དེ་འདྲའི་ཡག་པོ་ཡོད་ན་ང་སེམས་ལ་བདེ་བ་འདྲ་བོ་ཅིག་རག་གི་འདུག་ཞུ་ཡ་ཡིན་ར། དམིགས་བསལ་གྱི་ད་ལྟ་ངེད་ཀྱི་བསྡད་ས་དེ་བོད་འདྲ་བོ། བད་རི་དེ་ཚོ་སྙིང་རྗེ་ཅིག་ཡོད་རེད། དགུན་ཁ་ལ་ཚང་མ་ལོ་དཀར་ཆེ་ཆེ་བྱས་ནས་ཟླ་བ་བདུན་བརྒྱད་ཁོ་ར་རི་ཚང་མ་ལ་གངས་ཀྱི་འདུག་བཀབ་ནས་བད་གངས་རི་དཀར་པོ་རྐྱང་རྐྱང་མཇལ་ཡོད་ར། དེ་གི་ཐོག་ནས་ཅིག་མཚམས་མཚམས་དུ་བ་དངོས་གནས་ཁོ་ར་བོད་ལ་སླེབས་ཡོད་བསམ་མེད་ཀྱི་ཚོར་བ་དེ་འདྲའི་འདུག་ཞུ་ཡ་ཡིན་ར། འོ་འདི་གཅིག་གི་ད་སྐད་ཆ་གཉིས་པ་འདི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། སྐད་ཆ་གཉིས་པ་འདི་ད་དེང་སང་འགྲོ་དང་འགྲོ་བཞིན་པ་ད་སྐད་ཆ་ཁྱུག་ཅིག་བཤད་དགོས་བྱུང་ན་ད་ལྟ་སྤྱི་ཟླ་བདུན་པའི་གི་ཚེས་13 14 15་ལ་ནི་ཁེ་ན་ཌ་ལ་ང་ཚོས་ཀྱི་རང་བཙན་ཚོགས་ཆེན་ཐེངས་བདུན་པ་དེ་ཚོགས་ཡོད་རེད། འདི་ནང་ལོགས་ལ་སུ་སུ་མཉམ་ཞུགས་གནང་རྒྱུ་རྣམ་པ་ཚོ་གིས་གཟིགས་ཡོད་རེད་ར། ངོ་དེབ་ནང་གཟིགས་ཡོད་རེད། ཡུ་ཊུབ་ནང་ལ་གཟིགས་ཡོད་རེད་ར། འདི་ནང་ལོགས་ལ་ང་ཚོས་ཀྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ག་ལ་གང་འཚམ་ཅིག་ཆིབས་བསྒྱུར་གནང་ཡོད་རེད། དེ་ནས་དབུས་གཙང་སྤྱི་འཐུས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མཆོག་དེ་ནས་མདོ་སྟོད་སྤྱི་འཐུས་ཁ་ཤས་ཅིག་ཆིབས་བསྒྱུར་གནང་ཡོད་རེད། ཁ་ཤས་ཆིབས་བསྒྱུར་གནང་མ་ཐུབ་ཡས་དེ་རྐྱེན་དེ་འདྲའི་ཅིག་ག་རེ་ལབ་དགོས་རེད་ད། རྒྱུ་མཚན་ཡོད་པ་ཐོག་ནས་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། དེ་ཕན་འདོད་ཡོད་ནས་ད་འདི་གི་ལབ་ཡས་དངོས་གནས་དེ་ག་རེ་ཡིན་ཟེར་བ་ཡིན་ན་ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་ཞུ་ཡིན་ར། ད་འདི་ད་ནམ་རྒྱུན་དུ་ནས་ཞུས་དང་ཞུ་བཞིན་པ་རེད། ཡིན་ན་ཡང་ང་ཚོ་ལ་ཉི་མ་རྟག་པར་ཞིག་འདི་དྲན་གསོ་ཐེབས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ཨ་ནི་ལྷ་ཡོད་ས་ལ་འདྲེ་ཡོད་རེད་ལབ་ཡ་འདི་ད་ག་གཏམ་འདྲ་བོ་འདྲ་མ་རེད་ར། འདི་དངོས་གནས་ཀྱི་འཛམ་བུ་གླིང་ས་གནས་ག་བ་ལ་ཡིན་ནའི་བྱུང་དང་འབྱུང་བཞིན་པ་རེད་ར། ལྷ་ཡོད་ས་ལ་འདྲེ་ཏན་ཏན་ཡོད་རེད་ར། བྱས་ཙང་ང་རང་ཚོས་ཀྱི་ཕྱག་ལས་གནང་མཁན་ཡག་པོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཡོད་དུས་ཡང་འདྲེ་དེ་འདྲའི་བར་ཆད་བཏང་མཁན་དེ་འདྲའི་ཡོད་རེད་ཞུ་ཡ་ཡིན་ར། འདི་ཡིན་དུས་ད་ཡག་པོ་ག་ཚོད་ཡིན་ནའི་འདི་གམ་གྱི་བར་ཆད་མང་ང་བྱུང་གོ། ད་ད་ལྟ་སྐད་ཆ་འགྲོ་ཡ་དེ་ཨ་ནི་རྡ་རམ་ས་ལ་ལ་བོད་གཞུང་གཏོར་བཤིག་བཏང་ག་འགྲོ་གི་ཡིན་ལབ་མཁན་ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་གྱི་ད་ ཚིག་ལས་སླ་བོ་ཐོག་ནས་ཞུས་པ་ཡིན་ན་རྣམ་པ་ཚོ་གིས་མཁྱེན་ཡ་དེ་ཨ་ནི་དར་ནག་གུང་ཁྲན་ཞ་ར་མི་མང་ལབ་ཡ་གི་ད་ཚོགས་པ་ཅིག་ཡོད་རེད་ར། ད་ཚོགས་པ་དེ་ནང་ལོགས་ལ་སྤྱིར་བཏང་ནས་མི་རྐང་ཁ་ཤས་ཤིག་མ་ཞིག་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་རྐང་ཁ་ཤས་ཅིག་ནག་པོ་ཁ་ཤས་ཅིག་འདུག་འཛོམས་ནས་ཨ་ནི་ཕར་ཚུར་མིང་གྲགས་རྒྱལ་པོ་སྤྲད་འདྲ་བཏང་ཨ་ནི་དེ་ཚོགས་གཙོ་རེད་ཚོགས་གཞོན་རེད་ལབ་ནས་དེ་འདྲའི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་གནོད་ཡས་ཀྱི་ལས་འགུལ་དེ་འདྲ་སྤེལ་བསྡད་ཀྱི་ཡོད་རེད། འདི་གི་དར་ནག་གུང་ཁྲན་ཞ་ར་མི་མང་གིས་གོ་སྒྲིག་བྱས་པའི་ཐོག་ནས་ཨ་ནི་མི་ཁ་ཤས་ཅིག་རྡ་རམ་ས་ལ་ལ་སླེབས་ཡ་རེད་ཤག་ཞུ་ཡ་ཡིན་ར། འདི་ཡིན་དུས་ང་ཚོ་ལ་སྤྱིར་བཏང་ནས་ཞེད་དགོས་ཡ་སྐྲག་དགོས་ཡ་དེ་འདྲའི་ཁེ་པོ་ཅིག་ཡོད་མ་རེད། ཁོ་ཚོ་ཟླ་ཉིན་ལོ་ཡི་སླེབས་ནས་རྙོག་དྲ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་བཟོས། མཐའ་མ་དེ་ལ་ཆ་རྡུང་བཟས། ཨ་ནི་སེ་ར་བཟས། ཨ་ནི་ན་ཚ་བྱུང་། སྨན་ཁང་ལ་སླེབས། རྒན་གོག་མང་པོ་ཅིག་མཐའ་མ་དེ་ལ་འདུག་ཅིག་ལོ་འགྲོ་ཐུབ་རེད་ར། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་ཨ་ནི་མེ་གྷལ་རྡ་རམ་ས་ལ་བྷ་སི་ཀེཊ་བོལ་གྱི་གྷ་རའུན་ཌི་ཐང་ག་དེ་སྒང་ལ་དར་ནག་གུང་ཁྲན་ཞ་ར་མི་མང་དེ་ཚོ་རྐང་ཁ་ཤས་ཅིག་སླེབས་ནས་ཕ་གི་ལ་ལྟོ་ཅོག་རང་བརྒྱབ། ཨ་ནི་ཅིག་མ་ཝིན་རང་བཤད་སྐྱག་རྫུན་རང་བཤད་ནས་འདུག་བསྡད་པ་རེད་ཟེར་ར། ད་འདི་མཉམ་དུ་ཅིག་གོ་སྒྲིག་བྱེད་མཁན་ད་སྒང་ལ་སྤྱིར་བཏང་ནས་ད་གོ་སྒྲིག་རང་ལབ་ནས་དེ་ཚོ་ཅིག་མི་གི་མི་གཡོག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཧྥ་རན་སི་གི་སྤྱི་པའི་རྐུབ་སྟེགས་སྣོད་ལྟད་མོ་བསྟན་ཡ་ལབ་མཁན་དེ་གཅིག་བྱས། དེ་ནས་ཨ་རི་ནང་སླེབས་པའི་གི་ཚེ་བརྟན་ནག་རིལ་ལབ་མཁན་དེ་བྱས། ཨ་ནི་དེ་ནས་ཨ་རི་བོ་སི་ཊོན་ལ་པོར་ཏོ་འཇམ་དབྱངས་བསྟན་འཛིན་རེད་ལབ་མཁན་མི་ཚོགས་མ་བསགས་མཁན་མི་སྤོ་ཅིག་འདུག་ཨ། ད་དེ་ཁོ་ཚོ་སྤོ་དེ་ཚོ་དངོས་གནས་སྤོ་མོ་དེ་ཚོ་ཏོག་ཙམ་ཅིག་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ག་ཅི་ལབ་ན་མི་གི་མི་ཚེ་ལབ་ཡ་དེ་ལ་རྟག་པ་མེད་དུས་ཨ་ནི་ག་དུས་ནས་ཤི་སྲིད་ཀྱི་རེད་བ། དམིགས་བསལ་གྱི་ད་ལྟ་འགྲོ་སྟངས་ཐོག་ནས་བྱས་པ་ཡིན་ན་ག་ཚོད་རྒན་པ་ཡིན་ནའི་ག་ཚོད་ལོ་ཆེ་བ་ཡིན་ནའི་དེ་གམ་གྱི་སྔོན་ལ་ཤི་གི་རེད་ལབ་ཡ་ཅིག་རེད་བ། དེ་ཡིན་དུས་ད་སྤོ་འཇམ་དབྱངས་བསྟན་འཛིན་རེད། དེ་མི་དེ་གང་ཞིག་དེ་བཀྲ་མ་ཤིས་པ་ཞེ་པོ་ཅིག་འདུག་རེད་བ། ཨ་ནི་ཀླ་ཀློ་ཆོས་ལ་དགའ་གི་མེད་བ། རྒྱ་མི་གུང་ཁྲན་ཏང་གི་ལྟ་བ་ཡོད་ཀྱོག་ཆོས་དེ་དུག་རེད་ལབ་མཁན་དེ་མི་གཅིག་འདུག་ཨ། དེ་ཚོ་གསུམ་འདྲ་བོའི་གི་གོ་སྒྲིག་ཡིན་པ་འདྲ་བོ་བྱས་ནས་ཨ་ནི་རྡ་རམ་ས་ལ་གི་ང་ཚོ་བཙན་བྱོལ་བོད་གཞུང་གི་མདུན་ལ་ངོ་རྒོལ་བྱེད། དེ་དུས་སྐྱག་རྫུན་མང་པོ་བཤད། ཨ་ནི་ཁོ་རང་ཚོ་གི་དར་ནག་སྤྱི་འཐུས་དེ་ཚོ་མར་གདན་འདྲེན་ཞུས། ཨ་ནི་དར་ནག་སྤྱི་འཐུས་དེ་ཚོ་གིས་ད་སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་བ་ལ་དགའ་ནས་ཨ་ནི་བ་ལ་ཅིག་ཞུ་ཅིག་ཡིན་མདོག་བྱས་བསྡད་ག་བྱས། ཨ་ནི་ལྟད་མོ་བལྟས་ཡང་དེ་གའི་སྐྱག་རྫུན་སྡུག་ཅག་དེ་འདྲའི་བཤད་དུས་ཙམ་པ་ལ་མཐའ་མ་དེ་ལ་སྤྱི་འཐུས་སྒྲོལ་མ་ཚེ་རིང་ད་ལྟའི་གི་ཚོགས་གཞོན་དེ་མར་ཕེབས་ནས་དར་ནག་གི་ལས་འགུལ་གྱི་སྐྱག་རྫུན་ཡིན་མགྱོགས་དེ་ཨ་ནི་སྤོ་ལོ་བཅུག་པ་རེད། ད་སྐྱག་རྫུན་དེ་རྫུན་མགོ་བཏོན་པ་རེད། གང་ཅི་ཟེར་ན་ཁོ་རང་གིས་མ་གསུངས་པ་ཅིག་ལ་ད་ལྟ་བསྟན་ཡང་དེ་གིས་གསུངས་པ་རེད་ལབ་ནས་སྐྱག་རྫུན་འདྲ་བོ་འདྲ་མང་པོ་བཤད་བསྡད་པ་རེད་ཞུ་ཡ་ཡིན་ལ། ཨ་ནི་མཐའ་མ་དེ་ལ་ཁོ་རང་ཚོ་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱི་མཚན་དེ་ག་ཚོད་མ་གོ་ག་ཚོད་ནག་པོ་བཟོ་ཡ་གི་འབད་བརྩོན་བྱས་པ་ཡིན་ནའི་ད་དཔང་རྟགས་སྟོན་ཡ་མེད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་རྫུན་མགོ་ཐོན། མཐའ་མ་དེ་ལ་ད་གདོང་པ་མ་རིལ་མ་རིལ་ཆགས་ནས་སོ་སོའི་གི་རྒྱལ་ཁབ་ལ་ལོག་འགྲོ་རེད། ད་དེ་དར་ནག་གི་གཏམ་བརྗོད་དང་མ་སོ་ནས་ཌ་ར་མ་དང་མ་སོ་ནས་ཌ་ར་མ་ངན་པ་ཆུང་ཆུང་ཅིག་རྡ་རམ་ས་ལ་ལ་མིག་སྟོན་ནས་ཨ་ནི་ལོག་འགྲོ་རེད་ཞུ་ཡ་ར། ད་ཁོང་ཚོས་འདིའི་འདོད་པ་མ་ཁེངས་ནས་ད་ལོ་འགོ་ནས་ཡོང་ཡ་ཅིག་ལབ་ཡ་ཅིག་འདུག་ཨ། ད་ད་ལོ་འདི་སྔོན་མ་ལོ་ཆོས་བརྒྱུད་སྤྱི་འཐུས་ནང་ཁུལ་ལ་དཀྲུག་ཤིང་རྒྱབ་པའི་གི་འབད་བརྩོན་བྱས་ནས་ད་བོད་ཀྱི་སྤྱི་འཐུས་དང་སྤྱི་འཐུས་གཞན་པ་གི་བར་ལ་རྙོག་དྲ་བཟོ་དགོས་བསམ་ནས་ཁོ་རང་ཚོའི་གི་དམིགས་ཡུལ་འདི་རིམ་པ་རིམ་པ་ཆོས་བརྒྱུད་ནང་ལོགས་ལ་རྙོག་དྲ་བཟོ་ཡ་གི་དམིགས་ཡུལ་ཡོད་རྒྱུ་དེ་དོན་དག་འགྲུབ་ཡོད་མ་རེད་ཟེར་བ། ད་འདི་མ་འགྲུབ་དུས་ཙམ་པ་ལ་ད་ཁོ་རང་ཚོ་འུ་ཐུག་གི་ལས་འགུལ་བྱས་ནས་ཨ་ནི་ད་ལོ་དམིགས་བསལ་གྱི་ས་གནས་ལ་དྭགས་མོན་གྷོ་སྦེལ་ཀོབ་དེ་བ་ལ་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་རྐང་ཁ་ཤས་ཅིག་གིས་ད་ཆོས་བརྒྱུད་སྤྱི་འཐུས་དགོས་ཡ་མི་འདུག་ལབ་ནས་ཁོང་ཚོས་ཀྱི་གྲྭ་པ་དེ་འདྲའི་བེད་སྤྱོད་ལོག་པ་བཏང་ནས་ཨ་ནི་དེ་ག་རེ་ཟ་སྙན་ཞུ་དེ་བྲིས་བཅུག་མི་སྐྱ་དེ་ཚོས་ཀྱི་བོད་ཡིག་ཡག་པོ་ཤེས་ཀྱི་མ་རེད། འཇོན་ཡ་བཟོས་མ་རེད། ཁ་རྒྱག་པ་མ་གཏོགས། ཨ་ནི་གྲྭ་པ་རྐང་ཁ་ཤས་ཅིག་བེད་སྤྱོད་བཏང་ནས་དེ་འདྲའི་བྲིས་བཅུག་ཨ་ནི་དེའི་སྙན་ཞུ་དེ་ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་བར་དུ་ཡར་སྐྱེལ་རེད་བ། ཨ་ནི་དེ་ནས་ཆོས་བརྒྱུད་གཞན་པ་གི་ད་མཁན་པོ་ བླ་མ་བླ་ཆེན་དེ་ཚོ་ལ་ཕུལ་དེ་འདྲས་བྱས་ནས་ད་ད་ལྟ་བར་དུ་ལན་དེ་འདྲས་གང་ཡང་སླེབས་ཡོད་མ་རེད་ཞུ་ཡ་ཡིན་ར། ངེད་ཀྱི་སེམས་པ་གཏིང་ནས་ང་རང་གི་བསམ་ཚུལ་ལ་ལན་དེ་འདྲས་སླེབས་དགོས་ཡ་ཡོད་རེད་བསམ་གྱི་མི་འདུག་སླེབས་ཀྱི་མ་རེད་བསམ་གྱི་འདུག་ར། ག་ཅི་ཟེར་ན་ད་ལྟ་དར་ནག་གི་ལས་འགུལ་འདི་ག་དུས་ཡིན་ནའི་ཆོས་འདི་ཐུག་རེད་ར། རྒྱ་མི་གུང་ཁྲན་ཏང་གི་ལྟ་བ། ཨ་ནི་ཆོས་བརྒྱུད་ནང་ལོགས་ལ་དཀྲུག་ཤིང་བརྒྱབ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་ད་དེ་འདྲས་ཀྱི་ངོ་རྒོལ་བྱེད་ཆེད་དུ་ད་རིམ་པ་དང་མ་སོང་ནས་ཚབས་ཆེ་བྱས་ནས་ད་ལོ་ཡོང་གི་རེད་ཞུ་ཡ་ར། ད་དེ་ལ་ཁོ་རང་ཚོས་ཀྱི་བཤད་སྟངས་འདྲ་བོ་ཅིག་བྱས་པ་ཡིན་ན་མི་1000་མ་གཞི་མི་1000་དེ་འདྲས་ཡོང་གི་ཡོད་ལབ་ནས་ནི་མུན་ཀོཊ་གི་སྐད་ཆ་དེ་ནང་ལོགས་ལ་ཅིག་མི་3000་4000་400་དེ་འདྲས་སླེབས་ཀྱི་ཡིན་ན་ཁོ་རང་ཚོ་ཧོལ་བརླག་དགོས་རེད་འདྲ་བོ་འདྲས་ཀྱི་སྐད་ཆ་གྲགས་རྒྱལ་པོ་དེ་འདྲས་བཤད་ནས་མཐའ་མ་དེ་ལ་མི་7་མ་གཞི་ཡོང་མཁན་མི་འདུག་མི་10་མ་གཞི་ཡོང་མཁན་མི་འདུག་ལབ་ནས་འུ་ཐུག་བསྡད་ནས་ད་ད་ལྟ་ཁོ་རང་ཚོ་གི་སྐད་འཕྲིན་ནང་ལོགས་ལ་ཅིག་ཕར་ཚུར་ཞུ་བ་རྒྱབ་ནས་དེ་དཔེ་ལས་བཤད། ཨ་ནི་བྷ་རའིབ་ག་འདྲས་བཏང་དགོས་འདུག་ལབ་ནས་ད་བསྡད་ས་གྲ་སྒྲིག་ཡོད། ཟ་ཡ་བཏུང་ཡ་གྲ་སྒྲིག་ཡོད་ལབ་ནས་ཨ་ནི་གོང་ས་མཆོག་མཇལ་གྱི་རེད། ཨ་ནི་བརྟན་བཞུགས་ཕུལ་ཡ་རག་གི་རེད། དེ་འདྲས་ལབ་ནས་མི་མང་སྐྱོ་བོ་མང་པོ་ཅིག་ལ་ཀླད་པ་འཕྲོ་བརླག་བཏང་། ཨ་ནི་མི་བེད་སྤྱོད་བཏང་ནས་ཨ་ནི་སྒོར་མོ་500་500་གི་ཐོག་ནས་ཨ་ནི་མི་ཡར་དབོར་ཡ་རེད་ཤག་ཞུ་ཡ་ཡིན་ར། ད་འདི་ཁོ་རང་ཚོའི་གི་དམིགས་ཡུལ་ག་རེ་ཡོད་ནའི་རེད། ད་དམིགས་ཡུལ་འདི་འགྲུབ་ཐུབ་ཡ་ལ་ཨ་ནི་མི་མང་དེ་ཚོ་མགོ་སྐོར་ཐེབས་དགོས་ཀྱི་རེད་ར། བྱས་ཙང་མི་མང་རྣམ་པ་ར་ལུག་མིན་པ་ཡིན་ན་ཨ་ནི་དར་ནག་གུང་ཁྲན་གྱི་ཞ་ར་མི་མང་གི་ལས་འགུལ་ནང་ལོགས་ལ་རྩ་བ་ཉིད་ནས་ལག་པ་མ་འཆང་རོགས་གནང་ཞུ་ཡ་ཡིན་ར། ཆ་ཤས་མ་ལེན་རོགས་གནང་ཞུ་ཡ་ཡིན། ཁྱེད་རྣམ་པ་ཁ་ཤས་ཅིག་དངོས་གནས་གོང་ས་མཆོག་མཇལ་ཡ་གི་འདོད་པ་ཡོད་པ། གོང་ས་མཆོག་གི་གསུང་ཆོས་ཉན་ཡ་གི་འདོད་པ་ཡོད་པ་དེ་འདྲས་ཡིན། ཨ་ནི་ལམ་ཁ་གི་འགྲོ་སོང་མེད་པ་དང་དེ་འདྲས་ཡིན་པ་ཡིན་ན་ཁྱེད་རྣམ་པ་ཟུར་ལ་འབྲེལ་བ་བྱས་ན་འགྲིག་གི་རེད་ཞུ་ཡ་ཡིན་ར། ཨ་ནི་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་ཅིག་ཞལ་འདེབས་བསྡུ་ཡ་ཡིན་ནའི་རེད། དེ་འདྲས་ང་ཚོས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན་ར། གཞན་ཁྱེད་ཚོ་དངོས་གནས་གནས་སྐབས་ཀྱི་དངུལ་ཏོག་ཙམ་ཅིག་གི་རིང་ལ་བྱས་ཨ་ནི་ཟ་ཡ་བཏུང་ཡ་ཏོག་ཙམ་གྱི་ཆེད་དུ་སོ་སོའི་གི་ལུས་སེམས་གཉིས་དེ་བཙོངས་བཞག་ན་ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་ལ་གནོད་ཡ་གི་ལས་ཀ་བྱེད་དགོས་རེད་ར། ཨ་ནི་དམིགས་བསལ་གྱི་བོད་ཀྱི་ཆབ་སྲིད་དང་བསྟན་པ་ལ་གནོད་ཡ་གི་ལས་ཀ་བྱེད་དགོས་རེད། བྱས་ཙང་དེ་འདྲ་རྩ་བ་ཉིད་ནས་མཉམ་ཞུགས་མ་གནང་རོགས་གནང་ཞུ་ཡ་ཡིན་ར། ཁ་ཤས་སྙིང་རྗེ་དམིགས་བསལ་གྱི་རྒན་གོག་དེ་ཚོ་གོང་ས་མཆོག་གི་མཚན་འདི་གོ་བ་དང་ཁོ་ཚོ་གོང་ས་མཆོག་མཚན་གཅིག་པོ་གཅིག་འདི་ཨམ་ཅོག་ནང་ལ་ངས་གཞན་པ་གི་སྐད་ཆ་ནག་པོ་བཤད་ཀྱོག་དེ་ཚོ་ཚང་མ་ལོག་ལ་ཡ་མ་བྱེད་ནི་ཨ་ནི་རྡ་རམ་ས་ལ་ལ་ཅིག་བོད་གཞུང་གཏོར་བཤིག་བཏང་ཡས་ཀྱི་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་ཡས་ཀྱི་ཉེན་ཁ་ཅིག་ཆགས་ཀྱི་འདུག་ཞུ་ཡས་ར། འོ་འདི་གི་ཨ་ནི་རྩ་བ་ཉིད་ནས་དེ་ལ་ཁས་ལེན་མ་གནང་རོགས་གནང་ཞུ་ཡས་ར། ད་ང་ཚོས་ཀྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་ཨ་ནི་བདེན་པ་རྒྱལ་ལོ་སྤྱི་འཐུས་རྣམ་པ་གིས་ད་ད་ལྟ་བར་དུ་ག་ལ་གང་འཚམ་ཨ་ནི་ཞིང་ཁ་དེ་རྨོས་བཞག་ཡོད་རེད། འདི་ནང་ལོགས་ལ་རང་བཙན་གྱི་སོན་དེ་ཚོ་ཡར་བཏབ་དགོས་རེད། བཏབ་པ་ནང་བཞིན་རང་བཙན་སོན་རྩ་དེ་ཚོ་ཡར་ག་ལེ་ག་ལེ་སྐྱེ་འགྲོ་གི་རེད་ར། ད་དེ་འདྲའི་བྱུང་གི་བྱུང་གི་ལ་དར་ནག་གི་ཞ་ར་མི་མང་དེ་ཚོས་ཀྱི་ལས་ཀ་སྡུག་ཅག་དེ་འདྲ་བྱེད་ནི་ཨ་ནི་རང་བཙན་གྱི་འཐབ་རྩོད་ཀྱི་ལས་འགུལ་དེ་ཚོ་ལ་མ་ཡག་པོ་བྱེད་ཀྱི་བྱེད་ཀྱི་ལ་ཁོང་ཚོས་ཀྱི་སུབ་ཀྱི་སུབ་ཀྱི་བྱེད་ནི་མཐའ་མ་དེ་བོད་དེ་རྒྱ་གི་བར་ལ་ད་འགྱུར་བ་འགྲོ་ཡ་མེད་པ་གི་རྦད་ཁོ་ར་བཞག་ཡས་ཀྱི་འབད་བརྩོན་བྱེད་དགོས་རེད་ཞུ་ཡ་ར། དེ་གི་ཐོག་ནས་ཁྱེད་ཚོ་དངོས་གནས་ཁོ་ར་གཟབ་གཟབ་གནང་དགོས་དགོས་རེད་ཞུ་ཡ་ཡིན་ར། འོ་འདི་ཡིན། ཨ་ནི་ད་ལྟ་རྡ་རམ་ས་ལ་ལ་འགྲོ་ཡ་ལ་ད་མུན་ཀོཊ་གི་ཞ་ར་མི་མང་དང་ཨ་ནི་ལ་དྭགས་ཀྱི་ཞ་ར་མི་མང་ཁོང་ཚོའི་གི་སྐད་འཕྲིན་ནང་ལོགས་ལ་སྐད་ཆ་ཅིག་བཤད་བཞག་ཡོད་རེད། ཁོང་ཚོས་གི་ག་རེ་ལབ་ཡོད་རེད་ཟེར་ན། བོད་གཞུང་གི་འགྲོ་སོང་བཏང་དགོས་རེད། བོད་གཞུང་མ་རེད། གཞུང་གི་འགྲོ་སོང་བཏང་དགོས་རེད་ལབ་པ། ད་ཁྱེད་ཚོ་གི་སྐད་ཆ་དྲི་དགོས་ཡ་དེ་རེད། གཞུང་ག་རེ་རེད། རྒྱ་མི་གུང་ཁྲན་ཏང་གི་གཞུང་རེད་པས། ཡང་མིན་ན་བོད་གཞུང་རེད་པས། བོད་གཞུང་མིན་པ་ཡིན་ན། བོད་གཞུང་ནང་ལོགས་ལ་མི་སུས་ཀྱིས་འགྲོ་སོང་བཏང་དགོས་ལབ་ཀྱི་འདུག་ལབ་ནས་འདི་སྐད་ཆ་འདི་ཚང་མས་ཀྱི་ལན་དགོས་ཡོད་ལབ་དགོས་ཀྱི་རེད། ཨ་ནི་སྐད་ཆ་ཚབས་ཆེན་བཤད་མཁན་དེ་ཚོ་གིས་ལན་འདི་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་རེད། བྱས་ཙང་ཁྱེད་རྣམ་པ་རྡ་རམ་ས་ལ་ལ་ཕེབས་མཁན་འདྲ་བོ་འདི་ཡིན་པ་ཡིན་ན་གཟབ་གཟབ་གནང་དགོས་ཡ་འོ་འདི་རེད་ཞུ་ཡ་ཡིན་ར། དར་ནག་ལས་འགུལ་བ་དེ་ཚོ་ཡིན་ན་ཡང་སླེབས་ནས་ཨ་ནི་ཁྱེད་རང་ཚོ་མཉམ་པོ་ཁ་སྙན་པོ་བྱས་ནས་སྐད་ཆ་བཤད། པ་ར་པ་ར་ལ་པར་དེ་མཉམ་དུ་བརྒྱབ། ཁྱེད་རང་ཚོ་རྗེས་མ་དར་ནག་རང་གི་ལས་འགུལ་ཆེད་དུ་སླེབས་པ་རེད་ལབ་ནས་བོད་གཞུང་གཏོར་བཤིག་བཏང་ག་སླེབས་པ་རེད། ཁྱེད་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ག་སླེབས་པ་རེད་ལབ་ནས་མི་ དེ་གམ་མ་ཤེས་མེད་པ་ཡིན་ནའི་མི་དེ་གམ་སླེབས་མགྱོགས་ཀྱི་རྣམ་པ་འདྲ་བོ་ཅིག་སྟོན་ཡ་ཆེད་དུ་ཁྱེད་རང་ཚོ་གི་པར་དེ་ཚོ་བེད་སྤྱོད་ལོག་པ་བཏང་ཡ་གི་ཉེན་ཁ་ཡོད་རེད་ཞུ་ཡ་ཡིན་ར། བྱས་ཙང་དེ་ལ་མཉམ་ཞུགས་རྩ་བ་ཉིད་ནས་མ་གནང་རོགས་གནང་ཞུ་ཡ་ཡིན་ར། དེ་ནས་རེ་སྐུལ་གཅིག་དེ་བདེ་སྲུང་ལས་ཁུངས་ལ་ད་ལྟ་གོང་ས་མཆོག་ད་ལྟ་ནི་ཨོ་པ་རེ་ཤན་གནང་བྱས་ནས་སྐུ་གཟུགས་དེ་རི་ཧེ་བི་ལི་ཊེ་ཤན་ལབ་ཀྱི་ར། ད་དེ་བརྒྱ་ཆ་100་ནས་100་རྦད་ཁོ་ར་དྲག་པ་དེ་འདྲའི་ཡོང་སྲིད་ཡ་ཁོ་ར་ཡོད་མ་རེད། ད་ལྟ་ནི་ཨོ་པ་རེ་ཤན་ལབ་དུས་ཙམ་པ་ལ་མཚམས་མཚམས་ནི་ལོ་ཕྱེད་ཀ་ལོ་གཅིག་ལོ་གཉིས་དེ་འདྲའི་འགོར་གྱི་རེད་ར། རྦད་ཁོ་ར་ཐང་པོ་ཆགས་ཡ་ལ། ད་འདི་ག་རེ་ཟ་རི་ཧེབ་ཡོང་ཡ་ལ། ད་ད་ལྟའི་གི་དུས་ཚོད་དེ་ལ་དངོས་གནས་བྱས་ན་གོང་ས་མཆོག་ངལ་གསོ་སྐྱོན་དགོས་ཀྱི་རེད། ཨ་ནི་ཐུགས་ལ་ཅིག་ཟང་ངེ་ཟིང་ངེ་དེ་འདྲའི་གི་རྙོག་དྲ་དེ་མ་ཡོང་བ་བྱེད་དགོས་ཀྱི་རེད་ར། ཡིན་ན་ཡང་ད་ལྟ་བརྟན་བཞུགས་ཕུལ་ཡ་གི་སྐད་ཆ་འདྲ་བོ་འདྲ་བྱེད་དེ་འདྲའི་མཛད་རིམ་འདྲ་བོ་འདྲ་མང་པོ་ཅིག་བཟོས་ནས་གོང་ས་མཆོག་གི་སྐུ་ལ་སྐུ་ལས་མང་པོ་བྱུང་སྲིད་ཀྱི་རེད་ཞུ་ཡ་ཡིན་ར། འདི་ཡིན་དུས་ཙམ་པ་ལ་དམིགས་བསལ་འདི་བྱུང་གི་བྱུང་གི་ལ་ཨ་ནི་ད་ན་བོད་གཞུང་གཏོར་བཤིག་བཏང་མཁན་གྱི་མི་མང་དེ་ཚོ་མི་ནི་མར་སླེབས་ནས་ཨ་ནི་ཡག་པོ་ཡོད་མདོག་མདོག་བྱས་ནས་གོང་ས་མཆོག་མཇལ་ཁ་རག་ཡ་གི་གོ་སྐབས་ར་འབད་བརྩོན་ར་བྱེད་ཡ་དང་ཨ་ནི་བོད་གཞུང་གཏོར་བཤིག་བཏང་ཡ་གི་འབད་བརྩོན་འདྲ་བོ་འདྲ་བྱེད་ཨ་ནི་བརྟན་བཞུགས་ལ་ཡོང་ཡ་གི་འབད་བརྩོན་འདྲ་བོ་འདྲ་བྱེད་ན་གོང་ས་མཆོག་གི་སྐུ་ལ་སྐྱོན་ཆགས་ཡ་གི་ཉེན་ཁ་ཡོད་རེད་ཞུ་ཡ་ར། བྱས་ཙང་བོད་གཞུང་གཏོར་བཤིག་བཏང་ག་ཡོང་གི་ཡིན་ལབ་དུས་ཙམ་པ་ལ་བཙན་བྱོལ་བོད་གཞུང་འདི་གལ་ཆེན་བརྩི་མཁན་གོང་ས་མཆོག་རེད། གོང་ས་མཆོག་གི་གསུང་སྐྱོར་འདི་འགྲིག་གི་མི་འདུག་ལབ་དགོས། ད་ཡིན་རྒྱུ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དུས་གོང་ས་མཆོག་གིས་གལ་ཆེན་པོ་བརྩིས་ནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་དགོས་ཡོད་རེད་ལབ་ནས་ད་ད་ལྟ་བར་དུ་ཧྲ་ཏག་ཏག་བྱས་ནས་འགྲོ་ནས་བསྡད་ཡོད་རེད། དེ་ལ་ངོ་རྒོལ་བྱེད་ཀྱི་ལབ་དུས་གོང་ས་མཆོག་གི་བཀའ་ལ་བརྩི་གི་མེད་ལབ་ནས་ད་མཐའ་མ་དེ་ལ་ཁོང་ཚོ་ཁ་རི་ཁ་ཐུག་ལབ་མ་ཐུབ་པ་བྱས། ཡིན་ནའི་སེམས་ནང་ལོགས་ལ་གོང་ས་མཆོག་ལ་མ་དགའ། ཨ་ནི་ཁ་གཡོལ་ཡ་དེ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་གཡོལ་ཡ་དང་དེ་འདྲས་བོད་གཞུང་གཏོར་བཤིག་བཏང་ཡ་དང་དེ་འདྲས་བྱས་ནས་མཐའ་མ་དེ་ལ་ཁོང་ཚོ་ཨ་ནི་གོང་ས་མཆོག་ལ་ཅིག་ཁ་ལ་མཚན་སྨད་བཟོ་ཡ་གི་འབད་བརྩོན་བྱེད་དགོས་རེད་ཞུ་ཡ་ར། བྱས་ཙང་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་ལ་སོགས་པ་དེ་ཚོ་ད་ལྟ་དྷ་རམ་ས་ལ་ལ་ངོ་རྒོལ་བྱེད་པ་ཡིན་ན། ཁོང་ཚོ་དམངས་གཙོའི་གི་ལམ་ཐོག་ནས་ངོ་རྒོལ་བྱེད་ན་བྱེད་ར། ཡིན་ན་ཡང་ཁྱེད་ཚོ་གོང་ས་མཆོག་མཇལ་ཁ་ཡོང་ཡ་དེ་མེད་ར། ཨ་ནི་བརྟན་བཞུགས་དེ་བ་ལ་ཡོང་ཆོག་གི་མེད། དེའི་གི་བཀག་སྡོམ་བྱས་ན་ཡག་པོ་འདུག་ག་ཅི་ལབ་ན་ད་ལྟ་དར་ནག་གུང་ཁྲན་ཞ་ར་མི་མང་དེ་ཚོ་དཔེ་ཉེན་ཁ་ལྗིད་པོ་འདུག་གོང་ས་མཆོག་ལ་ཉེན་ཁ་ལྗིད་པོ་འདུག་བོད་ཀྱི་བསྟན་པ་ཆབ་སྲིད་ལ་ཉེན་ཁ་ལྗིད་པོ་འདུག་ཨ་ནི་དགེ་འདུན་པ་རིགས་སུ་གྱུར་པའི་གི་སྐུ་ཚེ་ལ་ཉེན་ཁ་ལྗིད་པོ་འདུག་བྱས་ཙང་ཁོང་ཚོ་དེ་ད་ལྟ་བརྟན་བཞུགས་ཕུལ་ས་དེ་བ་ལ་ད་རྩ་བ་ཉིད་ནས་མ་བཏང་གནང་། དམིགས་བསལ་གྱི་གོང་ས་མཆོག་མཇལ་ཁ་ལ་ད་རྩ་བ་ཉིད་ནས་མ་བཏང་གནང་། གོང་ས་མཆོག་གི་སྐུ་ལ་ཅིག་བྱུང་པ་ཡིན་ན་ཁྱེད་རང་ཚོས་ཀྱི་ལས་འགན་འདི་འཁྱེར་ཐུབ་ཀྱི་ཡོད་པས་ཞུ་ཡ་ཡིན་ར། འགན་ནི་ཁྱེད་ཚོ་འཁྱེར་གྱི་མ་རེད་བ། བྱས་ཙང་ད་ལྟ་ཐུགས་སྐྱོ་བཅུག་ཡས་ཀྱི་ཨ་ནི་ལས་འགུལ་དེ་ཚོ་མ་བྱེད་རོགས་གནང་ཞུ་ཡ་ཡིན་ར། སྔས་མ་ལོ་འདྲ་བོ་བྱས་ན་ཁྱེད་རང་ཚོས་ཀྱི་ག་འདྲ་བོད་གཞུང་གཏོར་བཤིག་བཏང་ག་ཡོང་མཁན་གྱི་མི་དེ་འདྲའི་མང་པོ་ཅིག་གོང་ས་མཆོག་མཇལ་ཁ་དེ་འདྲའི་བཏང་བྱེད་འདུག་ཨ། ཁྱེད་རང་ཚོས་ཀྱི་དམིགས་ཡུལ་རྒྱབ་དེ་ག་རེ་ཡོད་ན་ངས་ཧ་གོ་མེད། ཡིན་ནའི་བདེན་སྲུང་ལབ་དུས་ཙམ་པ་ལ་ཨ་ནི་གོང་ས་མཆོག་ལ་སྲུང་སྐྱོབ་བྱེད་མཁན་གྱི་ཅིག་སྡེ་ཚན་ཅིག་ཆགས་ཀྱི་ཡོད་རེད་ར། བྱས་ཙང་གོང་ས་མཆོག་ལ་སྲུང་སྐྱོབ་བྱེད་ཡས་ལབ་ཡས་དེ་ཨ་ནི་ལུས་ཀྱི་སྲུང་སྐྱོབ་དེ་ད་ཡིན་དགོས་བྱུང་ར། ཨ་ནི་ཐུགས་ཀྱི་སྲུང་སྐྱོབ་དེ་བྱེད་དགོས་ཀྱི་རེད། ཐུགས་སྲུང་སྐྱོབ་བྱེད་ཡས་དེ་གོང་ས་མཆོག་ཐུགས་སྐྱོ་པོ་མ་ཡོང་ཡ་ར། ཨ་ནི་མི་མང་གིས་བོད་གཞུང་གཏོར་བཤིག་བཏང་གི་ཡིན་ལབ་ནས་གོང་ས་མཆོག་མདུན་ལ་ཅིག་གད་མོ་རྫུན་མ་ཅིག་ཤོར་ནས་མ་ཡོང་ཡ་དེ་ཚོ་ཚང་མ་ལོ་བདེ་སྲུང་ལས་ཁུངས་ཀྱི་ལས་ཀ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། བྱས་ཙང་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། དེ་ནས་དེ་འདྲའི་གི་དུས་ཚོད་དེ་བ་ལ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་མི་དེ་ཚོ་ཨ་ནི་སོ་ཤལ་སར་ཝིས་ལབ་ནས་མི་མང་ཡར་ཁྲིད་ཡ་མར་ཁྲིད་ཡ་རྒན་གོག་བདག་པོ་རྒྱབ་ཡ་དང་དེ་ཚོ་གི་ལས་ཀ་དེ་ནམ་རྒྱུན་དུ་ནས་བྱེད་ཀྱི་ཡོད་རེད། ཡིན་ནའི་རྡ་རམ་ས་ལ་ལ་བོད་གཞུང་གཏོར་བཤིག་བཏང་ག་ཡོང་གི་ཡིན་ལབ་མཁན་གྱི་མི་དེ་ཚོ་ལ་རྒྱབ་སྐྱོར་མ་གནང་རོགས་གནང་། ཁོང་ཚོ་ཅིག་བོད་ཀྱི་བསྟན་པ་ཆབ་སྲིད་ལ་མ་དགའ་མཁན་རྒྱ་གུང་ཁྲན་ཏང་གི་ལྟ་བ་ལ་དགའ་མཁན་དེ་ཚོ་ཡིན་དུས་ཙམ་པ་ལ་ཁོང་ཚོ་གོང་ས་མཆོག་གི་གཡས་གཡོན་ལ་ཡོང་དགོས་ཡས་ཀྱི་དགོས་པ་རྒྱུ་མཚན་མི་འདུག་ཞུ་ཡས་ར། དེ་བྱས་ནས་གལ་སྲིད་ཡང་དེ་ཚོའི་གི་འདྲ་མ་འདྲ་བྱས་ནས་གོ་ལོག་མང་པོ་བཙལ་བ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་འགན་དེ་འཁྱེར་ཐུབ་ཀྱི་ཡོད་པས་ཞུ་ཡས་ཡིན་པ། འོ་འདི་ང་རང་རང་གི་རེ་སྐུལ་ཡིན། ཨ་ནི་ང་གཞན་པ་དེ་འདྲའི་གལ་ཞུ་ཡ་མེད། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ང་ད་ལྟ་ ཆུ་ཚོད་4་དང་སྐར་མ་8་རེད་ཤག་ཨ་ནི་ཆུ་ཚོད་7་པ་ནས་ལས་ཀ་ཡོད། ལགས་སོ། ད་ཀློག་ཐུབ་ཡ་ཁོ་རང་མི་འདུག་བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། རང་བཙན་རྒྱལ་ལོ། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་ང་མཚམས་བཞག་གི་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།